ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ཁ་སང་ཁྱོད་ཚོ་ཉི་མ་ཉི་མ་གཉེན་གྱི་བི་ལོག་དེ་ན་ད་ཨ་མ་ཅིག་འདུག་ཨ་མ་ད་ལྟ་སྤུ་གུ་ཡོད་རྒྱུ་འདི་ལ། ཨ་ནི་ད་དེ་རིང་མོ་ལ་དེ་འདྲའི་རོགས་པ་བྱས་རེད། ད་ལྟ་མོ་གཉིས་ནས་ཇ་དེ་འདྲའི་བཙོང་ཡ་ཡིན་ལ་ས། དེ་འདྲའི་ཚོང་ཁང་ཆུང་ཆུང་འདྲ་བོ་ཅིག་ཨ་ནི་ད་ང་ད་ལྟ་རང་ཁྲེ་ལ་ཁྲེ་ལ་ལ་འོ་ར། དེ་ནས་ཤིང་འདྲ་བོ་དེ་འོ་དེ་ང་ཙང་ཡིན་ར། ད་སྐར་མ་ཁ་ཤས་ཤིག་ནང་ཁྲེ་ལ་དེ་ལི་རེད། འདི་ལས། ཨ་ནི་ཉོ་ཆ་རྒྱག་ཡ་ཅ་ལག་འདི་གེ་སི་ཊོབ་དང་ཨ་ནི་ད་ཙ་ད་པ་ཙ་ཅ་ལག་ཆུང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 ་ཚང་མ་ཉོ་ཆ་རྒྱག་ག་འགྲོ་ཡ་རེད། ཨོ་ད་དེ་ཁྲེ་ལ་ཉོས་ཚར་ཡིན། ད་ལྟ་དེ་ད་རྒྱ་གར་ཨ་མ་དེ་སྐྱེ་དམན་དེ་གཙང་མ་བཟོས་བསྡད་འདུག་ཤག अभी हम सफाई कर रहे हैं रेहड़ी की। आपका बहुत बहुत धन्यवाद, आपने सबने मेरा साथ दिया। ཨོ་ད་དེ་འདྲ་ད་ལྟ་ཇ་བཙོང་ཡ་ཅིག་ཐབ་འདྲ་བོ་ད། ཨ་ནི་ཅ་ལག་ཁ་ཤས་ཤིག་ཉོ་བ་འགྲོ་དུས། དེ་ཐབ་དེ་འདྲ་འདྲ་བོ་ཐབ་དེ་འདྲ་འདྲ་བོ་གཉིས་ཡོད་རེད་ར། ཨ་ནི་དེ་འདྲ་འདྲ་བོ་དེ་མོ་ཆོ་མེན་འདྲ་བོ་བཟོ་ཡ་ན་ས། དེ་འདྲ་འདྲ་བོ་གཅིག་ཨ་ནི་ཅ་ལག་གཞན་པ་ཡོད་རེད། ས་ད་ཅིག་སྟོན་དེ་དེ་ལ་ཧ་ཡང་ད་ད་ཚང་མ་ཡོད་རེད། ཨོ་ད་ཐབ་ད་དེ་ཅ་ལག་འདྲ་བོ་ད་དེ་ཇ་བཙོང་ཡ་ད་ད་དེ་ཚང་མ་ཉོས་ཚར། ད་ད་འདུ་ཁང་དེ་སེ་ཊིང་བཟོ་ཡ་རེད། ཨོ་ད་འདི་ལ་ཆུ་ཉོ་བ་ལེན་ར། ཆུ་དང་ཇུས་དང་དེ་འདྲ་ཧོལ་སེལ་རེད། འདི་ལ་ཧོལ་སེལ། ནི་ཆུ་དང་ཇུས་དང་ད་ཚང་མ་འདི་ནས་ཉོ་བ་ལེན་ཡིན། ཨོ་ད་འདི་ལ་ཅིབ་སི་དང་འདི་ཏོག་ཙམ་ཉོས་ཡིན། ཨོ་ད་ད་ལྟ་དེ་ཅིབ་སི་དང་འདི་ཌབ་པ་གཅིག་ཨ་ནི་ཆུ་ཇུས་ཀོག་དང་ཆུ་བོ་ཏོལ་དེ་ཞིག་ཁ་ཤས་ཉོས་ཡིན། ཨོ་ད་དེ་ཅ་ལག་རིག་ཤ་ནང་དུ་ད་ཕ་ཁྱི་དོན་འདྲ། ཨ་དོ་རོ་ཡེ་བི་དང་དོ། ཨོ་ད་ཉོས་ཚར་ཡིན་ར། རིག་ཤ་དེ། बस बस इधर ही। ཨོ་ད་དེ་འདྲ་འདྲ་བོ་གཉིས་ཉོས་ཡོད་ར། དེ་འདི་རེད་ད། ད་གྲང་མོ་བསྡད་ས་ར། དེ་ན་འཁྱག་པ་བླུགས། དེ་ཆུ་གྲང་མོ་བསྡད་ས་དེ་འདྲ་འདྲ་བོ་གཉིས་ཉོས་ཡོད་ར། ད་དེ་ལས་ཚ་བ་ཚ་བོ་དེ་དེ་ཚོ་ཡང་བེད་སྤྱོད་མང་པོ་ད། དེ་ན་འཁྱག་པ་བླུགས། དེ་ན་ཆུ་དང་ཀོག་དང་ག་རེ་དེ་ནས་བླུགས་རེད། ཨོ་ད་དེ་མི་ཚོང་སི་ཊར་ཊི་བྱས་ཚར་ཤག་རེད། ད་ཆུ་ཉོ་མཁན་སླེབས་འདུག་ཨ་ནི་ཁ་ཤས་ཐ་མག་འདྲ་བོ་དང་ཅིབ་སི་འདྲ་བོ་དང་། དེ་ལ་ད་ལྟ་སྦག་སྦག་མང་པོ་བཀག་དང་། གཅིག་གཉིས་གསུམ་བཞི་ལྔ། འདི་ཚང་མ་མོ་འགྲམ་ད་ལྟ་མོ་འགྲམ་ནས་དེ་འདྲ་ཆུ་གྲང་མོ་དང་ཀོག་འདྲ་བོ་དང་ཨ་ནི་ཅིབ་སི་དང་ཐ་མག་འདྲ་བོ་ད་དེ་འདྲ་ཉོ་བ་སླེབས་རེད། ཨོ་ད་དེ་མི་ཉོ་མཁན་མང་པོ་སླེབས་ད། ཁ་ཤས་ཇུས། ཁ་ཤས་ཆུ་འདྲ་བོ་ད། ཨོ་མོ་ཚོང་ཁང་དེ་དེ་འདུག་ཨ། ཟམ་པ་དང་རང་ཡོད་རེད། ཟམ་པ་དེ་འདུག་ཚོང་ཁང་དང་རང་། འདི་སྦག་སྦག་བཏང་མཁན་དང་མོ་ཊ་བཏང་མཁན་དེ་ཚོ་ལམ་ཁ་དེ་ལ་ལྕགས་མོ་ཊ་ནས་ཉོས་འདུག་ད། ओ, बहुत कमाया आज। भैया, ये सब आपकी मेहरबानी थी जो हमने कमाया। और कल जो कमाया था वो हमने जमा कर दिया। अभी ये ना संभाल के रखो, ठीक है? हाँ जी, जमा कर दे रहे हैं। अभी ये क्या, ये बांध के रखा है आपने? हाँ जी, ये बांध के इस मारे रखा है कि यहाँ पे रखूंगी तो कोई ना कोई चोरी करके ले जाएगा। हाँ, ऐसा ही करो, बांध के ना अंदर डालो पॉकेट के अंदर, ठीक है? मतलब आज एक दिन में कितना कमाया आपने? भैया, आज हमने कमाए थे 2000 रुपये। 2000 कमाया? हाँ जी। इसमें बर्फ डाला है, बर्फ? हाँ जी। खोल ना। ད་དེ་ན་ཆར་པ་བླུགས་ནི་དེ་ན་ཀོག་ད་བླུགས་བླུགས་ལ་ཟེར། ठंडा है? हाँ जी। या आज हमारा सपना बहुत पूरा हो चुका है और आप सब तिब्बती लोगों ने बहुत बहुत धन्यवाद, आपने हमारा साथ दिया। मेरा सपना बहुत अच्छा लगा, जो मैं चाहती थी वो हो चुका है। खुश है आप? खुश? हाँ जी, बहुत खुश। आपको ना जब मतलब आपके लाइफ में ना ऐसा मत सोचो कि एक तिब्बती ने मदद किया है, ठीक है? ऐसा सोचो कि एक इंसान ने मदद किया है, ठीक है? फिर इसके बाद है ना, फिर सोचो तिब्बती ने मदद किया है। पहले तो एक हम सब एक इंसान है, ठीक है? हाँ जी। हाँ, तो एक इंसान ने मदद किया है, सोचो। आप तो फिर एक तरफ से तो हमारे इंसान भी हो, आप एक तरफ से मान लीजिए भगवान भी हो, तिब्बती लोग। भगवान तो सब होते हैं, हम सब भगवान है। हाँ जी। ठीक है, आप भी भगवान है, मैं भी भगवान है, ठीक है? आपने हमारा कमरे का भी जुगाड़ करवा दिया, पूरा पैसा कर दिया कमरे का भी आपने। बहुत बहुत धन्यवाद भैया। ང་དེ་ད་ག་རང་ཡོད་རེད། और किरण, कैसे? ठीक है, ठीक चल रहा है भैया काम। आजकल तो बहुत चमक रहा है। भैया, आपकी कृपा से काम सही चल रहा है, अच्छा चल रहा है। कुछ ठंडा वंडा पी लो। अभी कमाया? हाँ जी। आज कितना कमाया? आज भैया, मैंने सुबह से अभी तक ज़्यादा नहीं, 1000 रुपये कमाए हैं। 1000 रुपये कमाया? हाँ जी। अच्छा, धंधा चल रहा है ना? अच्छा। हाँ जी। सुनो, ये दुकान और कमरा है ना, दिलाया है ना मैंने अभी, ये सिर्फ आपका नाम पर है, ठीक है? ठीक है भैया। और किसी का नाम पे नहीं है, ठीक है? ठीक है भैया। आपका और आपका बच्चे का नाम पे है, ठीक है? ओके? ད་ད་ལྟ་ད་ཨ་མ་དེ་ལ་ཁང་པ་བ་ཅིག་ཟླ་བ་10་བ་ཅིག་ཁང་གླ་པུ་ར་སྤྲད་ཟིན་རོ། ཟླ་བ་10་བ་ཅིག་སྤྲད་ཟིན། ཨ་ནི་ཇ་ཁང་དང་ད་ཟེར་ན་ཇ་ཁང་चाय कब बेचेगा बोला? 30 तारीख बाद। चाय मैं अब जो अगले महीने चालू होएगा ना, जब से बेचना चालू कर दूंगी भैया। ད་ལྟ་ཇ་བཙོང་ཡ་མེད་ལ་ཟེར། ད་ལྟ་མོ་ཆུ་དང་པེབ་སི་དང་དེ་འདྲ་ཐ་མག་དང་དེ་འདྲ་བཙོང་གི་འདུག་ཨ་ནི་རྗེས་མ་ཟླ་བ་དེ་ནས་ཨ་ནི་མོ་ཇ་བཙོང་ཡ་ཡིན་ལ་ཟེར། ཨ་ནི་ཇ་ག་ཅིག་དེ་འདྲ་གེས་དང་ཐབ་དང་ཚང་མ་ཉོས་ཚར་རེད། ཨ་ནི་ད་ཁང་གླ་དེ་ཟླ་བ་10་བ་ཅིག་པུ་ར་སྤྲད་ཚར་ཡིན་ར། भैया, 10 महीने का आपने मेरा कमरे का किराया दे दिया है, ठीक है? और मेरे को बहुत खुशी है, रेहड़ी की भी दुकान लगवा दी आपने। मेरे को बहुत बहुत धन्यवाद आपका, मैं बहुत खुश हूँ आपसे, बहुत ज़्यादा। ठीक है भैया, thank you. तो ये है ना, ये आप वो बच्चे का कपड़ा ले लो, ठीक है? Thank you. कपड़ा, तो आप भी खुद का कपड़ा थोड़ा ले लो। བཀྲ་ཤིས་བདེ་ལེགས། ད་ལྟ་རང་ང་ད་ལྟ་རང་ནང་ལ་སླེབས་ཡིན་རོ། ད་རིང་ཆ་བཞག་ན་ཚ་བ་ཞེ་པོ་འདུག་ཚ་བ་ཌིག་རི་42་འདུག་འོ་ན་ད། ད་ད་རེས་ཡར་ཕྱིན་མར་ཕྱིན་བྱས་ནས་ད་ཨ་མ་དེ་ལ་ད་ད་མོ་རང་གི་ད་ཧ་ལོ་ར་ཌྲིམ་འགྲོ་ལ་བ་ར་ར། དེ་འདྲ་ཇ་ཁང་འགྲོ་དང་དེ་ཆུ་བཙོང་ཡ་འགྲོ་དེ་ཁྲེ་ལ་འགྲོ་ཆུང་ཆུང་ཅིག་ད་དགོས་པའི་དམིགས་ཡུལ་ཡོད་ལ་ཟེར། ང་ལ་ནི་ད་ངའི་བརྙན་ཅིག་ལོག་དེ་བརྒྱུད་ནས་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ཌོ་ནེ་ཤན་ཌོ་ནེ་ཊི་བྱས་ཟེར། འོ་དེ་བརྒྱུད་ནས་ཨ་ནི་ད་རིང་མོ་ལ་ད་ཚོང་ཁང་དེ་འདྲ་ཆུང་ཆུང་ཅིག་བཟོས་ཐུབ་ཟེར། ཨ་ནི་འདི་མ་ཟད་ཨ་ནི་མོ་རང་གི་ད་ཧ་ལོ་རེད་བསྡད་ས་ཡོད་ར། གཉིས་ནས་ས་ར་ལུང་པ་ཉེ་བོ་ར། ད་དེང་སང་ཉི་མ་ཉི་མ་ལ་འདི་ཟླ་བ་10་རིང་ག་ཟླ་བ་10་རིང་ག་ཨ་ནི་མོ་ར་རུམ་ད་ཁང་གླ་པེ་ཤ་སྤྲད་དགོས་མ་རེད། ཁང་གླ་པེ་ཤ་ཚང་མ་སྤྲད་ཚར་རེད། ཟླ་བ་10་རིང་ག་མོ་ར་རུམ་ལ་བསྡད་ཡོད་རེད། ཨ་ནི་འདི་རྗེས་ལ་ད་མོ་ར་འདི་ག་རེ་ཚོང་འགྲོ་རྒྱག་ད་ཁང་གླ་དེ་ཚོ་སྤྲད་ཐུབ་ས་རེད་ལ་ཟེར་བ། ཟླ་བ་10་རིང་ག་མོ་ར་ཁེ་པོ་ཅིག་སྤྲད་དགོས་མ་རེད། ཨ་ནི་ད་ཨ་མ་དེ་སྙིང་རྗེ་དགའ་བོ་ཞེ་པོ་བྱུང་ཟེར་ལབ་ཀྱི་འདུག་ར་མོ་ར་གི། ཨ་ནི་ཨ་མ་དེ་ལབ་ཡ་ལ་ད། ང་ད་བོད་པ་ད་ཁྱོད་ཚོ་བོད་པ་འདི་ཚོ་ད་བས་ག་དུས་ཡིན་ནའི་ད་དྲན་པ་བརྗེད་ས་མ་རེད་མི་འདས་ཁ་ཅིག་ནི་ད་ང་ཚོ་བོད་པ་ཞིག་གི་རོགས་པ་ཞིག་ར། ཨ་ནི་ངས་ལབ་ཡིན་མོ་ལ་ཡ། དང་ཤོས་ཉིད་ལ་ད་ཁྱོད་རྗེས་མ་མོ་ར་ད་དྲན་པ་བརྗེད་ཀྱི་མ་རེད་དེ་འདྲའི་རོགས་པ་ཞིག་ཡོད། རྗེས་མ་དྲན་པ་གསོ་དུས་དང་པོ་ཉིད་ལ་བོད་པ་གཅིག་གིས་རོགས་པ་བྱེད་སོང་མ་བསམ་ལབ་ཡིན་ར། ཨ་ནི་དང་པོ་ཉིད་ལ་ཅིག་མི་གཅིག་གིས་ད་རོགས་པ་བྱེད་སོང་བསམ་ལབ་ཡིན་ར། མི་གཅིག་གིས་ང་ཚོ་ཚང་མ་མི་གཅིག་པ་ར་ར། ཚང་མ་ད་ཧ་ལོ་རེད། བདེ་བ་བདེ་བ་ད་ཨ་ནི་སྡུག་བསྔལ་མི་འདོད་པ་ར། ཨ་ནི་འོ་དེ་ཨ་ནི་མི་གཅིག་གིས་ད་རོགས་པ་བྱེད་སོང་བསམ་ལབ་ཡིན་ར། ག་ཅི་ན་ན་ཨ་མ་དེ་ད་ང་དང་པོ་ཨ་མ་དེ་ཐུག་དུས་ཨ་མ་དེ་ལབ་ཡི་འདུག་ར། ད་འཛམ་གླིང་འདི་ན་མི་ཚང་མ་གཅིག་ལ་གཅིག་སྡུག་ག་ཡོད་རེད། ཨ་ནི་གཅིག་ལ་ད་ཚང་མ་འདྲ་བོ་མི་ཚང་མ་འདྲ་བོ་འདྲ་བོ་རེད་འགྲོ་མི་འདས། ད་ཅིག་སྙིང་རྗེ་ད་མོ་ར་ཞུ་དཀའ་ངལ་མྱངས་སྡོད་དུས་ཨ་ནི་ཅིག་ཕྱི་ལོགས་ལ་དཔེ་ད་ཡ་ལ་འགྲོ། བྷི་ལེམ་ཚང་མ་ཕྱི་ལོགས་ལ་ཡ་ལ་བཙུགས་ཨ་ནི་ད་མི་གཞན་པ་ཚང་མ་དཔེ་སྡུག་ཅག་མཐོང་བསྡད་ཀྱི་ད་སྙིང་རྗེ་ད། ད་སོ་སོ་ད་མོ་ར་མྱངས་བསྡད་རོ་སྙིང་རྗེ། ཨ་ནི་ལ་ཡིན། འོ་དེ་ཡིན་ཙང་ཨ་ནི་དང་པོ་ཉིད་ལ་མི་གཅིག་གིས་རོགས་པ་བྱེད་སོང་བསམ་ནས་རོ། ཨ་ནི་གཉིས། གཉིས་པ་དེ་ལ་ཨ་ནི་གཞི་ནས་ཨ་ནི་ད་བོད་པ་གཅིག་གིས་རོགས་པ་བྱེད་སོང་ད་ནི་དེ་འདྲ་བསམ་ན་འགྲིག་གོ་ནས་རོ། ཨ་ནི་ང་ཡང་ད་ཨ་མ་དེ་ལ་དང་པོ་རོགས་པ་བྱེད་དུས་ངའི་ཨ་མ་དེ་ག་རེ་མོ་ཁ་ཆེ་རེད་དེ་ཨ་ནི་ག་རེ་ཧིན་དུ་མུ་སི་ལིམ་ཨེ་འདྲ་ལྟ་མེད་རོ། ད་མི་གཅིག་ཡིན་པ་ཆ་ནས་ཨ་ནི་རོགས་པ་བྱེད་ཡིན་རོ། ང་ཚོ་ནམ་རྒྱུན་ང་ཚོ་གི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་དུ་ད་གསུང་གོ་ར་རོ། ང་ཚོ་ཚང་མ་ནང་མི་གཅིག་ནང་བཞིན་བསྡད་དགོས་རེད་ཟེར་རོ། འཛམ་གླིང་འདི་ན་འཛམ་གླིང་འདི་ད་ཆེན་པོ་ཡོད་རོ་རོ། རྒྱ་གར་ཨ་རི་ད་ས་ཆ་ག་བ་ག་བ་ནས་ད་ཚང་མ་ནང་མི་གཅིག་ནང་བཞིན་ང་ཚོ་ཚང་མ་མི་གཅིག་པ་རོ་རོ། དང་པོ་ཉིད་ལ། ཨ་ནི་ད་ག་རེ་བོད་པ་ཨ་ནི་བུ་དྷི་ཛམ་ཧིན་དུ་ཛམ་ཨ་ནི་འདི་ཚང་མ་ད་རྗེས་ནས་སླེབས་པ་རོ། ད་དང་པོ་ཉིད་ལ་ང་ཚོ་ཚང་མ་མི་གཅིག་གཅིག་པ་རོ་རོ། འོ་དེ་ད་བསམ་བློ་བཏང་ཐུབ་ན་ཡག་པོ་འདུག་དོ། ཨ་ནི་འོ་འདི་འགྲོ་རེད་རོ། ཨ་ནི་ད་ད་རིང་ཡར་ཕྱིན་མ་ཅིག་ལས་ཀ་པུ་ར་ཚར་སོང་ར། ང་ཡི་ཏིས་ད་ལྷོད་ལྷོད་འགྲོ་ཆགས་སོང་ད་སྙིང་རྗེ། ད་ཨ་མ་དེ་ལ་ཉེ་ནས་ཁ་སང་ནས་རོགས་པ་བྱེད་འོ་བྱེད་འོ་ལ་ཨ་ནི་ཏིས་ལོག་ཌའུན་ཆགས། ཨ་ནི་པན་ཇབ་པ་སི་དེ་བ་ན་ཚ་འགྲོ་འདི་ཚོ་སླེབས་ཐུབ་ལ་དེ་ཨ་ནི་ཏིས་ཁག་པོ་འགྲོ་ཆགས་སོང་། ཨ་ནི་ད་ད་རིང་ཡར་ཕྱིན་མ་ཅིག་ཨ་ནི་ཚང་མ་ད་ཏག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 ་འགྲུབ་སོང་ར། ད་རིང་ལས་ཀ་འདི་ད་ང་གཅིག་པུ་བྱེད་མ་རེད། ངའི་རྒྱབ་ལ་ད་ཌོ་ནེ་ཊི་བྱེད་མཁན་མི་མང་པོ་ཡོད་རེད། ཨ་ནི་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཡོད་རེད། ཨ་ནི་ཚང་མ་ལ་ང་ངས་ཡིན་ན་ད་རིང་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ར། ཨ་ནི་ད་རིང་ང་ཚོ་ཚང་མ་གིས་ད་ད་རིང་ས་ག་ཟླ་བ་རེད། ཨ་ནི་ད་རིང་ང་ཚོ་ཚང་མ་མཉམ་དུ་ད་རུབ་རུབ་བྱས་ནས་ད་དགེ་བ་ཞིག་བསགས་ཡོད་ར་ར། ཨ་ནི་དགེ་བ་འདི་གིས་ཨ་ནི་སེམས་ཅན་ཐམས་ཅད་ཚང་མ་ལ་ཕན་པར་ཤོག་ཟེར་ར། སེམས་ཅན་ཐམས་ཅད་ཚང་མ་སངས་རྒྱས་པར་ཤོག་སེམས་ཅན་ཐམས་ཅད་ཚང་མ་བདེ་བ་དང་བདེ་སྐྱིད་ཐོབ་པར་ཤོག་ཟེར་ར། ཨ་ནི། Of course ང་ཚོ་གི་ད་ཡོད་ན་མེད་ན་རྩ་བའི་བླ་མ་ད། ང་ཚོ་ལ་བིལ་ཌིང་འགྲོ་དང་མོ་ཊ་འགྲོ་དང་ད་ཞེ་པོ་ད་པེ་ཤག་འགྲོ་དང་ག་རེ་ག་ཚོད་མོ་ག་ཚོད་ཡོད་ན་ཚང་མ་ད་སྐུ་མདུན་བཀའ་དྲིན་ར་ར། ང་ཡང་ག་དུས་ནས་ད་སྐུ་མདུན་ལ་ད་སྨོན་ལམ་རྒྱབ་ཡོད་ར། སྐུ་མདུན་ཡོད་ད་སྐུ་ཚེ་ཞབས་པད་བརྟན་པར་ཤོག་ཨ་ནི་ཁོང་གིས་ད་སྐུ་ཚེ་ལ་བར་ཆད་མ་ཡོང་ཤོག་སྐུ་གཟུགས་བདེ་ཐང་ཡོང་ཤོག་ཨ་ནི་ང་ཚོས་ད་ཁྱོད་ཚོ་ཡང་དེ་འདྲའི་སྨོན་ལམ་ད་རྒྱབ་རྒྱུ་ཡོད་ར། ཨ་ནི་དེ་མ་ཟད་ཨ་ནི་ད་ང་ཚོ་གི་ཆོས་གྲོགས་ཀྱི་བླ་མ་མང་པོ་ཡོད་ར། ད་ཆོས་དང་འབྲེལ་བའི་བླ་མ་མང་པོ། བླ་མ་ཚང་མ་གི་ཨ་ནི་སྐུ་ཚེ་ཞབས་པད་བརྟན་པར་ཤོག་ཁོང་ཚོ་གི་ཨ་ནི་བསམ་དོན་ཚང་མ་འགྲུབ་པའི་ད་ཨ་ནི་དེ་འདྲའི་སྨོན་ལམ་རྒྱབ་ཡོད། ཨ་ནི་ད་ག་ཡང་ཨ་ནི་next vlog དུ་ན་མཇལ་ཡོང་། Bye bye, take care.